རང་ལུགས་ལ་རྟགས་ཚུལ་གཉིས་པ་དེ་ཚ་སྒྲུབ་བྱེད་པའི་དེ་འདྲས་སྐྱོང་ཡ་མ་རེད། རྟགས་ཚུལ་གཉིས་པ་ཚ་སྒྲུབ་བྱེད་ས་ཡོད་མ་རེད། སྒྲ་རྟག་པ་སྒྲུབ་ལ་རྗེས་ཁྱབ་ཟེར་མཁན་དེ་འདྲ་སྐྱོང་གི་ཡོད་མ་རེད། མིག་ཤེས་གསུང་ཡ་སྒྲ་མི་རྟག་སྒྲུབ་ལ་རྗེས་ཁྱབ་སྐྱོང་མ་རེད། ཕྱོགས་ཆོས་གྲུབ་ཡོད་མ་རེད་གསུངས་ནས་ད་དེ་ག་རང་ལུགས། ཚུལ་གསུམ་ལ་ཡང་དག་གི་ཁྱབ་པ་དེ་དེ་མ་ཐག་ཏུ་སྒྲུབ་པའི་ནུས་པ་མེད་པར་འགྱུར། ནུས་པ་མེད་སྟངས་དེ་ག་ས། རྟགས་ཚུལ་དང་པོ་ལ་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་ལབ་ན། རྟགས་ཚུལ་དང་པོ་ཡིན་ནམ་སྙམ་དུ་དོགས་པ་དེ་སྐྱེ་གི་རེད། དོགས་པ་འདྲེན་ཚབ་ཆགས་རེད། དོགས་པ་དེ་དྲངས་པའི་སྟེང་ནས་དེ་ནི་རྟགས་ཚུལ་དང་པོ་ག་དེ་ཡིན་ན་ཨ་ནི་རྟགས་ཡང་དག་ཡིན་ཟེར་དགོས་རེད། དེ་རྟགས་ཡང་དག་མིན་ཐག་ཆོད་མ་རེད་བསམ། དེ་ནི་ཚུལ་གསུམ་ལ་ཡང་དག་གི་ཁྱབ་པ་དེ་དེ་མ་ཐག་ཏུ་སྒྲུབ་པའི་ནུས་པ་མེད་པར་འགྱུར། ད་ང་ཚོའི་ཡིད་ཆེས་གོང་མ་དེ་རེད་ད། ཡིན་ཀྱང་ཕ་ཆོས་མིན། དོགས་པའི་སྟེང་ནས་ལབ་ཀྱི་ཡོད་མ་རེད་བ། ཚུལ་གཉིས་པ་དེ་ཚ་སྒྲུབ་བྱེད། ཚུལ་དང་པོ་དེ་ཕ་རོལ་པོའི་ཁས་ལེན་སྟངས་བཏང་རེད་བྱེད་པ་རེད་བ། དེ་ལ་རྗེ་བཙུན་པས། དེ་འདྲའི་ཡིད་བརྟན་ནི་ཁྱབ་པ་ཁས་ལེན་རྒྱུ་སུས་ཁས་བླངས་པ་རེད། རང་ལ་ཁྱབ་པ་དེ་ཡོད་དམ་མེད་ཟེར་ན་ཡང་། ཁྱབ་པ་དེ་ཁས་ལེན་ཁྱོད་ཀྱིས་མ་རེད། ཨ་ནི་ཕྱོགས་སྒྲའི་གཞུང་ཁས་ལེན་ག་བ་དེ་བ་གསུངས་ཡོད་ད་ལེའུ་དང་པོ་རེད་བ། ཡིན་ན་ཁ་རང་ཚོ་ཡིག་ཆ་ལ་གང་ག་ལ་ད། མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་པའི་ཁྱབ་པ་ཁས་བྱེད་པ་རེད་བ། ཁྱབ་པ་ཁས་ཡོད་པས་ཁོ་རང་གི་ཁས་ལེན་སྟངས་ལ་ལྟ་བ་རེད་ཟེར། ཁོ་ཕྱོགས་སྒྲའི་གཞུང་མིག་ཤེས་ཚོ་ཡང་སྒྲ་མི་རྟག་སྒྲུབ་ལ་མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་ཚར་ན་གྲུབ་ཟེར་གྱི་རེད། ཚུལ་དང་པོ་གྲུབ་པར་ཐལ་ཟེར་ན་མི་ཅིའི་ཕྱིར་ཟེར་གྱི་རེད་བ། ཚུལ་དང་པོ་གྲུབ་པར་ཐལ། ཁོ་པཎྜི་ཏ་རེད་བ། སུ་ཡང་དང་པོ་རེད་བ། མིག་ཤེས་ཚོ་སྒྲ་མི་རྟག་སྒྲུབ་ལ་ཚུལ་དང་པོ་ཡིན་ཟེར་གྱི་མ་རེད་བ། ཚུལ་དང་པོ་ཡིན་པར་ཐལ། མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་པའི་ཕྱིར་ཁྱབ་པ་ཁས་ཟེར། མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་ན་ཚུལ་དང་པོ་ཡིན་པའི་ཁྱབ་པ། ཕྱོགས་སྒྲའི་གཞུང་ཁས་ག་བ་ལ་ལན་འགྲོ་ལ་ཡོད་མ་དེ་ད་ཡིག་ཆ་ཡོད་མིན་དེ་ཁྱབ་པ་ཁས་ཁྱབ་པ་ཁས་ཟེར་དཀའ་རེད་བ། དེ་དེ་ཚོའི་ཙམ་ན་རྣམ་འགྲེལ་རིགས་པའི་སྒྲོ་ཁོ་རང་འགྲོ་སྟངས་ཁོ་རང་ང་ཚོའི་ཡིག་ཆ་དཔེ་འདྲ་འདྲ་བྱེད་འགྲོ་གི་ཡོད་རེད། ཁོ་རང་ཁ་ཡི་བཟང་ལོས་ཅིག་ཡོད་རེད་བ། རིགས་པའི་འགྲོས། བྱས་ཙང་རྗེ་བཙུན་མའི་ཡིག་ཆ་ཚོ་རྣམ་འགྲེལ་དབུ་མ་དེ་ཚོ་ལ་དཔེ་མི་སྲིད་པ་ཁྲི་ཟུར་རིན་པོ་ཆེ་ཡ་དབུ་མ་དང་རྣམ་འགྲེལ་ལ་ད་ཞེ་པོ་རེ་གསུངས་ཀྱི་རྗེ་བཙུན་པ་དེ་མཁས་པ་ཆེན་པོ་ཞེ་པོ་རེ་གསུངས་རེད། ཕར་ཕྱིན་དེ་ཚོ་ལ་དེ་ཚོ་བཀའ་བཀྱོན་ག་དེ་ཚོ་ཡོད་རེད། གཟུགས་པོའི་གནས་ཚུལ་དེ་ཚོ་ལ་ཞེ་དྲག་གསུངས་རེད། རིན་པོ་ཆེ་ཐུགས་ཀུན་སློང་དྭངས་སང་ཆེ་བ་ཡོད། ད་དེ་ཐུབ་པ་ཡོང་རེད། རིན་པོ་ཆེ་རང་གི་གསུང་ནང་ལ་ང་རང་ཚོ་དཔེ་ཆ་ལ་དེ་འདྲའི་གསུང་གི་རེད། དཔེ་ཆ་ཁ་ཡོང་ན་ཁ་ནས་རླུང་དྭངས་པོ་ཡོད་རེད། ཡོད་རེད། སྲོག་རླུང་ཡོད་རེད་བ། དཔེ་ཆ་ལ་བསམ་བློ་བཏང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 ་ང་གི་སྲོག་རླུང་ཡོད་རེད། དེའི་འཆི་བ་རེད་གསུང་གི་རེད། རིན་པོ་ཆེ་ཁོང་རང་ག་ཀུན་སློང་ལམ་སང་ཕར་སྐད་ཅིག་རེད། ལམ་སང་ལམ་སང་རེད་བ། ང་ཚོ་ལས་རྒྱག་སྟངས་ཏོག་ཙམ་མ་བྱུང་ན་ག་རེ་ཟེར་སོང་ན་དཔེ་ཞེ་པོ་ཧ་ལས་གནང་གི་རེད་བ། འོ་དེ་འདྲ་རེད། བྱས་ཙང་གསུང་ང་ལ་ཐུགས་བརྩེ་གསུང་གི་རེད། ཨ་ནི་རྗེ་བཙུན་པ་ལ་དུས་ཚོད་ག་ཐུབ་ལ་རེད་བ། ཕར་ཕྱིན་ཡིན་ད་དེའི་གཟུགས་སྐུ་དུས་ཚོད་ཙམ་དུ་སོགས་ལན་ཏོག་ཙམ་འགྲོ་མ་ཐག་དེ་རེད། བྱས་ཙང་དེ་འདྲའི་སྒང་ལ་བཀྲ་ཤིས་ལྷུན་པོ་གསུང་གི་རེད། རྗེ་བཙུན་པ་གསུང་གི་མ་རེད། དབུ་མ་ཉིད་ནི་ཙམ་ལ་རྗེ་བཙུན་པ་ཞེ་པོ་རེ་གསུང་གི་རེད། མཁས་པ་ཆེན་པོ་ཆེན་པོ་རེ་གསུང་གི་རེད། ཕར་ཕྱིན་ཙམ་ལ། བཀྲ་ཤིས་ལྷུན་པོ་ག་རེ་ཡིན་ཟེར་གི་རེད། འདི་ད་འདི་ཡོང་གི་མེད་ན་བཞག་བཞག་ན་འགྲིག་རེད་བ། འདི་བཞག་བཞག་ན་འགྲིག་རེད་བ་གསུང་གི་རེད། བཀྲ་ཤིས་ལྷུན་པོ་གསུང་གི་རེད་བ། ཞེ་མ་གསུང་ཡིན་པ་ད་དེ་རིང་དུས་ཆོག་ཐུགས་ཆེ། རྗེས་ལས་གསུང་སྟངས་ཀྱི་རིགས་པ་འགོག་སྟངས་ལ་འཕགས་ཆོས་མིན་འཕགས་ཆོས་མིན་འདོད་པ་དང་རང་ལུགས་གཉིས་པོ་འགོག་སྟངས་གཉིས་པོ་འདི་ད་ཁྱོན་འདྲ་མ་སོང་བ། ད་འཕགས་ཆོས་མིན་འགོག་སྟངས་དེ། རེད་བ། གཅིག་གིས་ཁ་ཅིག་སྔ་ཕྱི་གཉིས་ཡོད་པ་ད་དེ་ཚོ་ཡིན་ད་གཅིག་ལོ་གསར་ལ་ཡིན་ཆ་མཐུན་གྱི་རེད། ཁྱོད་རྣམས་ཕྱི་མ་དེ། རེད་བ། ཕྱི་མ་དེ་སྒྲ་རྟག་པ་སྒྲུབ་པའི་རྗེས་ཁྱབ་ཁས་ལེན་གྱི་ཡོད་རེད། སྔ་མ་དེ་སྒྲ་རྟག་པ་སྒྲུབ་པའི་རྗེས་ཁྱབ་ཡོད་མ་རེད། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡོད་རེད་གསུང་གི་ཡོད་རེད། དེ་ཚོ་གཉིས་པོ་གང་ལྟར་ན་མ་ལྟར་ན། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡོད་ན་སྒྲ་རྟག་པ་སྒྲུབ་པའི་རྗེས་ཁྱབ་ཡོད་པ་ལ། འགལ་བ་ཡོད་མ་རེད། རྗེ་བཙུན་པས་ཡང་སྔ་མ་དེ་ལ་རྟགས་གསལ་དེ་གཏོང་བ་གནང་གི་ཡོད། ཁོ་རྒྱུ་མཚན་ག་རེ་ཟེར་ན། སྒྲ། རེད་བ། མིག་ཤེས་ཀྱི་གཟུང་བྱ་སྒྲ་མི་རྟག་སྒྲུབ་ལ་རྗེས་ཁྱབ་རུ་ཁས་བླངས། སྒྲ་རྟག་པ་སྒྲུབ་པའི་རྗེས་ཁྱབ་ཡོད་མ་རེད་ཟེར་ན་དེ་ཡོད་མ་རེད་གསུང་གི་ཡོད་རེད། ད་ག་ཡིན་ཟེར་ན་ཁོ་མིག་ཤེས་ཀྱི་གཟུང་བྱ་སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡིན་ན། རྟགས་དེ་ལ་ཕྱོགས་ཆོས་གྲུབ་ས་མེད་མཁན་གྱི་རྗེས་ཁྱབ་ཅིག་བཞག་ན། དེ་ནི། སྒྲ་རྟག་པ་སྒྲུབ་པའི་རྗེས་ཁྱབ་ཡོད་ལ་འགལ་བ་མེད་ཐག་ཆོད་མེད་པ་རེད་བ། ཁོ་གཅིག་པ་རེད་བ། རིགས་པ་སྔ་མ་དེ་ཁ་ཅིག་སྔ་མ་དེ་འགོག་སྟངས་དེ་ཕྱོགས་གཅིག་ནས་དུག་སུ་བཤད། ཕྱོགས་གཅིག་ནས་ག་ཟེར་རིགས་པ་གཉིས་བཏང་ཡོད། གཅིག་གིས་ད་ཁ་ཅིག་སྔ་མ་དེ་ལ་སྒྲ་མི་རྟག་སྒྲུབ་ལ་རྗེས་ཁྱབ་ཡོད་རེད། དེའི་ཕྱིར་དེ་ནི་ག་ཡིན་ཟེར་ན། རྟག་པ་སྒྲུབ་པ་ལ་གསུང་ཡས་དེ་ག་ཡིན་ཟེར་ན། མིག་ཤེས་གཟུང་བྱ་སྒྲ་རྟག་པ་སྒྲུབ་ལ། རེད་བ། འགལ་ཟླ་ཐལ་བའི་ཐལ་བ་བཏང་རེད་ཟེར་གྱི་འདུག་ད་མིག་ཤེས་གཟུང་བྱ་རྟགས་ལ་གཉིས་ཀ་ལ་བཞག་ནས། རྟག་མི་རྟག་གཉིས་ཀ་སྒྲུབ་པ་ལ། རྟག་པ་དང་མིག་ཤེས་གཟུང་བྱ་སྒྲ་རྟག་པ་དང་མི་རྟག་པ་སྒྲུབ་པ་ལ་གསུངས་ཡོད་ཡིན་ཙང་ད་ཁོ། མིག་ཤེས་གཟུང་བྱ་དེ་སྒྲ་མི་རྟག་སྒྲུབ་ལ་ག་ཡིན་ན། རེད་བ། རྟགས་ཡང་དག་ཡིན་པར་ཐལ། ཚུལ་གསུམ་ཡིན་པའི་ཕྱིར་ཏེ། རེད་བ། ཚུལ་དང་པོ་གང་ཞིག་ཁྱབ་པའི་ཚུལ་གཉིས་ཡིན་པའི་ཕྱིར། ཁྱབ་པའི་ཚུལ་གཉིས་པོ་དེ་རང་ལུགས་ཚ་དྲོད་བྱེད་པ་རེད་ཟེར་གྱི་ད་ཁ་ཅིག་སྔ་མ་དེ། རེད་བ། ཚུལ་དང་པོ་ཡིན་པ་དེ། རེད་བ། མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་པའི་རྒྱུ་མཚན་གྱིས་གྲུབ་པ་རེད་ཟེར། ད་ལྟ་དེའི་ཁྱབ་པ་ཁས་ལེན་ཡོད་མ་དེ་རིགས་པ་འོག་མ་དང་སྔ་མ་གཉིས་ཀ་ལ་ཁྱབ་པ་དེ་འདྲའི་ཁྱབ་པ་སུས་ཁས་བླངས། རང་ལ་དྲིས་ན་ཡང་ཁྱབ་པ་དེ་ཡོད་མེད་ལན་འདེབས་པ་ཁག་པོ་རེད་གསུང་བ་རེད་བ། འོ་དེ་རེད་བ། ད་སྒྲ་མིག་ཤེས་གཟུང་བྱ་སྒྲ་མི་རྟག་པར་སྒྲུབ་པ་ལ་ཡང་དག་ཐལ་བའི་ཐལ་བ་བཏང་བ་མ་རེད། འགལ་རྟགས་ཐལ་བའི་ཐལ་བ་བཏང་བ་རེད་ཟེར། ད་སྒྲ་མིག་ཤེས་གཟུང་བྱ་སྒྲ་རྟག་པར་སྒྲུབ་པ་ལ་འགལ་རྟགས་ཡིན་པར་ཐལ། རེད་བ། ག་རེ་ཟེར་ན་ཕྱོགས་ཆོས་གྲུབ་ཅིང་། རེད་བ། ཁྱབ་པ་ཕྱིན་ཅི་ལོག་ཏུ་ངེས་པའི་ཕྱིར། ཕྱོགས་ཆོས་གྲུབ་པ་དེ་ཡང་མི་མཐུན་པའི་ཆོས་ཀྱི་སྒྲ་རྟག་པར་སྒྲུབ་པ་ལ་བུམ་པའི་ཆོས་སུ་གྲུབ་པའི་རྒྱུ་མཚན་གྱིས། དེ་ནི་མཐུན་དཔེ་དང་མི་མཐུན་པའི་ཆོས་གཉིས་སུ་ཆོས་སུ་གྲུབ་པ་ཟེར་ཡོད་ད་ཐུག་སོ་རེད། འགལ་རྟགས་ཐལ་བའི་ཐལ་བ་དང་འགལ་རྟགས་ཡིན་པར་ཐལ། ཕྱོགས་ཆོས་གྲུབ་ཁྱབ་པ་ཕྱིན་ཅི་ལོག་ཏུ་ངེས་པའི་ཕྱིར་ཟེར་ན་འོ་ཐུགས་སུ་བཏང་རེད་ཟེར། ད་དེ་འགོག་པ་ལ་རྗེ་བཙུན་པས་གང་ཚུལ་བཀག་གི་ཡོད་རེད་ཟེར་ན། ཁ་ཅིག་དང་པོ་དེ་ལ་རིགས་པ་གཉིས་སྒོ་ནས་བཀག་གི་འདུག་བ། གཞན་མི་གང་ཡོད་མ་རེད་བ། རིགས་པ་གཉིས་པོ་དེ་ག་རེ་ཟེར་ན། ཕྱོགས་གཅིག་ནི་མིག་ཤེས་གཟུང་བྱ་སྒྲ་རྟག་པ་སྒྲ་མི་རྟག་སྒྲུབ་པ་ལ་རྗེས་ཁྱབ་ཡིན་ན། སྒྲ་རྟག་པ་སྒྲུབ་ལ་རྗེས་ཁྱབ་བཞག་ཆོག་གི་རེད་གསུངས། བཞག་ཆོག་པ་དེ་ག་རེ་ཟེར་ན། ཕྱོགས་ཆོས་མ་གྲུབ་པའི་རྗེས་ཁྱབ་གྲུབ་ཚུལ་གྱི་ཡོད་ན་གཅིག་པ་གཅིག་རྐྱང་གྲུབ་རེད། ཁ་ཅིག་སྔ་མ་དེ་སྒྲ་རྟག་པ་སྒྲུབ་ལ་རྗེས་ཁྱབ་མེད་པ་ཐར་ལམ་གསལ་བྱེད་རང་དགོངས་པ་རེད། མིག་ཤེས་གཟུང་བྱ་སྒྲ་མི་རྟག་སྒྲུབ་ལ་རྗེས་ཁྱབ་ཡིན་པ་དེ་ཡིན། ད་ལྟ་དེ་ཉིད་རིགས་པ་དེ་ནི་དོན་དམ་ལ་རེད་གསུང་བ་རེད། ད་ལྟ་དེ་འགྲིག་ཡོད་མ་རེད། མིག་ཤེས་གཟུང་བྱ་སྒྲ་མི་རྟག་སྒྲུབ་ལ་རྗེས་ཁྱབ་ཡིན་ན། ཨ་ནི་སྒྲ་རྟག་པ་སྒྲུབ་ལ་རྗེས་ཁྱབ་ཡོད་པ་ལ་འགལ་བ་ཡོད་མ་རེད། རྟགས་དེ་ལ་ཕྱོགས་ཆོས་མ་གྲུབ་པའི་རྗེས་ཁྱབ་བཞག་ན་དེ་གཅིག་པ་གཅིག་རྐྱང་གྲུབ་ཟེར། དེ་རིགས་པ་ཏག་ཏག་རེད་བ། རེད་བ། ཕྱོགས་གཅིག་ནི། འགལ་རྟགས་ཐལ་བའི་ཕུང་མཚམས་ཟེར་མཁན་དེ་ཊཱི་ཀ་ན་མེད་པའི་བཤད་པ་ཅིག་རེད་ཟེར། ད་རེད་བ། ཐར་ལམ་གསལ་བྱེད་ལ་བཤད་པ་དེ་འདྲའི་བརྒྱབ་ཡོད་མ་རེད། བཤད་འགལ་རྟགས་ནི་ཐལ་བའི་ཐལ་བ་བཏང་ཡོད་མ་རེད། གཉིས་ཀ་བཏང་ས་དེ་ཚུལ་གསུམ་ལ་ཡང་དག་གི་ཁྱབ་པ་སྒྲུབ་པའི་ནུས་པ་མེད་པ་བཏང་དགོས་རེད་མ་གཏོགས། འགལ་རྟགས་ཐལ་བའི་ཐལ་བ་ཊཱི་ཀ་ན་མེད་པའི་བཤད་པ་རེད་གསུངས། ད་རིགས་པ་གཉིས་པོ་དེ་ག་ད་སྔ་མ་དེ་ཁ་ཅིག་དོན་དམ་སྔ་མ་དེ། ཕྱི་མ་དེ་བློ་གསལ་གླིང་ཡིག་ཆ་དང་མཐུན་པ་བྱས་ནས་དེ་ལ་རིགས་པ་ད་གསུང་ག་ལ་ཚིག་དོན་ལ་ཡང་ཞུགས་མི་ཐུབ་གསུང་བ་རེད་བ། ད་གོ་ལ། ཚིག་དོན་ལ་ཞུགས་མི་ཐུབ་ཟེར་གི་ལ། ཡང་ན་དོན་ལ་ད་ག་བ་ཡང་ཚིག་ཁོ་རང་གི་གནས་ཚུལ་ཁོ་རང་ལ་ཞུགས་མི་ཐུབ་ཟེར། མི་ཞུགས་པ་ག་རེ་ཟེར་ན། ཐར་ལམ་གསལ་བྱེད་ལ་དཔེ་གཉིས་ཀྱི་ཆོས་སུ་གྱུར་པའི་ཟེར་གྱི་ནི་དཔེ་གཉིས་ཀ་ཡི་སྟེང་ནས་རིགས་པ་བཏང་ཡོད་རེད་ཟེར། བྱས་ཙང་ད་ཁ་ཅིག་འོག་མ་དེ། མིག་ཤེས་གཟུང་བྱ་སྒྲ་མི་རྟག་སྒྲུབ་ལ་མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་པའི་རྒྱུ་མཚན་ཡོད་འགྲོ། ཆོས་དང་སྐད་ཅིག་མ་ཡིན་གཞན་འདྲེས་པ་སྒྲ་རྟག་པ་སྒྲུབ་ལ་ཡང་རྟགས་ཡང་དག་ཡིན་པར་ཐལ། ཚུལ་དང་པོར་འགལ་བའི་ཁྱབ་པའི་ཚུལ་ནི་ཡིན་པའི་ཕྱིར། རེད་བ། ཚུལ་དང་པོ་དེ་ཡིན་པ་དེ་མཐུན་དཔེ་ཆོས་ཅན་ནམ་མཁའི་ཆོས་སུ་རེད་བ་གྲུབ་ཕྱིར་ཟེར། ད་ཆོས་དང་སྐད་ཅིག་མ་ཡིན་གཞན་འདྲེས་པ་དེ་ཐུགས་སུ་ལབ་ཡོང་ག་ལ། དཔེ་གཅིག་གིས་མཐུན་དཔེ་ཆོས་ཅན་ཆོས་སུ་གྲུབ་པའི་རིགས་པ་སོང་བ་རེད། གཉིས་ཀ་ལ་སོང་བ་རེད་མི་འདུག་མི་མཐུན་དཔེ་ཆོས་ཅན་ཆོས་སུ་གྲུབ་པའི་རིགས་པ་མ་སོང་བ་རེད་བ། སྒྲ་རྟག་པ་སྒྲུབ་ལ་རེད་བ། མཐུན་དཔེ་ཆོས་ཅན་ནམ་མཁའི་ཆོས་སུ་གྲུབ་པའི་རྟགས་ལྟོས་པ་རེད་བ། སྐད་ཅིག་མ་ལ་ལྟོས། སྒྲ་མི་རྟག་སྒྲུབ་ལ་མིག་ཤེས་གཟུང་བྱ་དེ་མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་པའི་རྒྱུ་མཚན་གྲུབ་ནས་རིགས་པ་ཐུགས་སུ་བཏང་བ་རེད་གསུང་བ་ལ། ཚིག་དོན་ལ་མ་ཞུགས་པ་རེད་ཟེར། ཚིག་ཁོ་རང་གི་དོན་ལ། ཚིག་གི་དོན་ལ་ཞུགས་པ་ཡིན་ན་ཐར་ལམ་གསལ་བྱེད་ལ། དཔེ་གཉིས་ཀྱི་ཆོས་སུ་གྱུར་མིག་ཤེས་གཟུང་བྱ་གསུང་བ་ཡིན་ཙང་དཔེ་གཉིས་སྟེང་རིགས་པ་གཏོང་གི་ཡོད་རེད། དཔེ་གཉིས་ཀྱི་ཆོས་སུ་གྲུབ་པའི་སྟེང་ནས་ཁྱེད་རང་གི་རིགས་པ་དེ་མཐུན་དཔེ་ཆོས་ཅན་ཆོས་སུ་གྲུབ་པའི་རིགས་པ་བཏང་གི་འདུག་མ་གཏོགས་མི་མཐུན་དཔེ་ཆོས་ཅན་ཆོས་སུ་གྲུབ་པའི་རིགས་པ་བཏང་གི་མི་འདུག་དེ་ནི་ཚིག་ལ་མ་ཞུགས་པ་རེད་གསུངས། ད་ཐུགས་གསུངས་ཡོད་རེད་བ། རེད་བ། དེ་ལྟར་སྒྲ་རྟག་པ་སྒྲུབ་ལ་རྗེས་ཁྱབ་དེ་ད་མེད་པ་དེ། འདི་ཡོད་རེད་གསུངས་དེ་ཁ་ཅིག་ཕྱི་མ་དེ་རེད། ད་དེ་ཡོད་མ་རེད་གསུངས། ད་སྒྲ་རྟག་པ་སྒྲུབ་ལ་རྗེས་ཁྱབ་མེད་པ་དེ་ཕྱོགས་ཆོས་མེད་པའི་སྟེང་ནས་གྲུབ་པའི་ད་རིགས་པ་དེའི་སྟེང་ནས་སྒྲུབ་རྒྱུ་རེད། ད་དངོས་གནས་དྲང་གནས་འོ་དེའི་སྟེང་ནས་སྒྲུབ་རྒྱུ་བྱས་རེད་བ། ད་ཕ་ཆོས་མེད་གཉིས་ཡོད་དེ་རྟགས་གསལ་གཏོང་ས་དེ་དུ་རུ་བཏང་ནས། ད་རང་ལུགས་ལ་ཕ་ཆོས་མེད་གཏོང་སྟངས་དེ་ནི་མ་རེད། ཐར་ལམ་གསལ་བྱེད་གཞུང་གི་དགོངས་པ་དེ་སྒྲ་རྟག་པ་སྒྲུབ་ལ་རྗེས་ཁྱབ་བསྟན་གྱི་ཡོད་པ་མ་རེད། ཕྱོགས་ཆོས་མ་གྲུབ་པའི་རྗེས་ཁྱབ་ཡོད་མཁན་ཅིག་བསྟན་གྱི་ཡོད་པ་མ་རེད། འོ་ན་ཚུལ་གསུམ་ལ་ཡང་དག་གི་ཁྱབ་པ་སྒྲུབ་པའི་ནུས་པ་མེད་པ་དེ། རྟགས་ཀྱི་ཚུལ་དང་པོ་ལ་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་ལབ་ནས་རེད་བ། དོགས་པ་དེ་སྟེང་སྐྱེ་ལབ་པ། མཐུན་དཔེ་ཆོས་ཅན་དང་བུམ་པའི་མཐུན་དཔེ་ཆོས་ཅན་མི་མཐུན་དཔེ་ཆོས་ཅན། ཆོས་ཅན་གསུམ་ཀ་ལ་ཆོས་ཅན་ཞེས་པའི་ཚིག་དེ་སྦྱར་བ་ཡིན་ཙང་། ཨ་ནི་མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུའམ་མི་མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་ཡོང་ག་ལ། རྟགས་ཚུལ་དང་པོ་ཡིན་ནམ་སྙམ་པའི་དོགས་པ་དེ་ དེ་ནི་སྐྱེ་གི་རེད། སྐྱེ་སླ་བ་རེད། སྐྱེ་སླ་བ་ཡིན་ཙང་དེ་རྟགས་ཚུལ་དང་པོ་ག་དུས་ཡིན་ན། འོ་དེ་ནི་རེད་བ། རྟགས་ཡང་དག་ཡིན་ཟེར་བ་རེད། རྟགས་ཡང་དག་ནི་མིན་ཐག་ཆོད་མ་རེད། བྱས་ཙང་ད་མིག་ཤེས་གཟུང་བྱ་སྒྲ་རྟག་པའམ་ལ་རེད་བ། ཚུལ་གསུམ་ལ་ཡང་དག་གི་ཁྱབ་པ་དེ་དེ་མ་ཐག་ཏུ་གྲུབ་པའི་ནུས་པ་མི་འདུག་ཟེར། ཆོས་ཅན་གྱི་ཆོས་སུ་ལབ་ན་ཐུགས་སུ་རེད་མ་གཏོགས། རེད་བ། ཚུལ་གསུམ་ཡིན་གྱི་རྟགས་ཡང་དག་མིན་གྱི་ཆོས་ཅན་ཚུལ་གསུམ་ཚུལ་དང་པོ་ཕར་ཕྱོགས་ནས་ཁས་བླངས་ལ་བཏང་། གཉིས་པ་རང་ལུགས་ལ་ཚ་དྲུག་བྱེད་པའི་རིགས་པ་མ་རེད་གསུངས་ན། ད་རྗེ་བཙུན་པ་རང་གི་གཞུང་དགོངས་པ་ཐ་དད་དོ། ལམ་སང་ཚུལ་གསུམ་ལ་ཡང་དག་གི་ཁྱབ་པ་དེ་དེ་མ་ཐག་ཏུ་གྲུབ་པའི་ནུས་པ་མེད་པ་ཡིན་རྒྱུ་རེད། ནུས་པ་མེད་པ་དེ་ག་ཚོད་རྟགས་ཚུལ་དང་པོ་ལ་ཆོས་ཅན་གྱི་ཆོས་སུ་གྲུབ་པ་ལབ་ན། ཆོས་ཅན་ཞེས་པའི་སྒྲ་དེ་ཉིད་མཐུན་དཔེའི་ཆོས་ཅན་ལ་ཡང་ཉེ། མི་མཐུན་དཔེའི་ཆོས་ཅན་ལ་ཡང་ཉེ། བཅུག་ཟེར་ན་བཅུག་པ་མ་རེད། ད་ཁོ་བྱས་རྟགས་སྒྲ་མི་རྟག་པ་ཆོས་ཅན་ཞེས་པའི་སྒྲ་དེ་མཐུན་དཔེའི་ཆོས་ཅན་ལ་མ་བཅུག་སྟེ། མཐུན་དཔེའི་ཆོས་ཅན་བྱས་རྟགས་སྒྲ་མི་རྟག་ཆོས་ཅན་མ་ཡིན་པའི་ཕྱིར། མི་མཐུན་དཔེའི་ཆོས་ཅན་ལ་མ་བཅུག་ཉེ་བ། རེད་བ། ཉེ་བ་ཟེར་ན་འབྱར་བ། འབྱར་བ་ཡིན་ཙང་། ཨ་ནི་ཁོ་མིག་ཤེས་གཟུང་བྱ་སྒྲ་མི་རྟག་སྒྲུབ་ལ་མཐུན་དཔེའི་ཆོས་ཅན་བུམ་པའི་ཆོས་སུ་གྲུབ་པ་ཡིན་ཙང་། ཨ་ནི་རྟགས་ཚུལ་དང་པོ་ཡིན་ནམ་སྙམ་པའི་དོགས་པ་སྐྱེ་གི་རེད་ཟེར། ཁོ་ཆོས་ཅན་མིང་དེ་སྦྱར་ཡོད་པ་ཡིན་ཙང་། དེ་རྟགས་ཚུལ་དང་པོ་ག་དེ་ཡིན་ན། དེ་ནི་བྱས་ཁྱབ་པ་ཡིན་པ་ལ་དཀའ་བ་ཡོད་མ་རེད། དེ་ཡིན་ན་དེ་ནི་ཚུལ་གསུམ་ལ་ཡང་དག་གི་ཁྱབ་པ་ཁྱབ་ཟེར་དེ་འགྲིག་གི་མི་འདུག་བསམ། ད་དེ་མ་ཐག་ཏུ་གྲུབ་པའི་ནུས་པ་མེད་པར་འགྱུར་གསུངས་ཡིན། གོང་དུ་རིགས་པ་ཐུགས་སུ་ཆེ་འགྲོ་རྒྱུ་ཆེ། ད་དེ་ལ་ཕལ་ཆེར་མི་དེ་ནི། རེད་བ། རྟགས་ཚུལ་དང་པོ་ལ་ཆོས་རེད་བ། གང་ཟེར་ཆོས་ཅན་ཆོས་ཅན་བྲལ་བ་ལ་སྐྱོན་ཡོད་མ་རེད། མཐུན་དཔེའི་ཆོས་ཅན་ལ་འཇུག་གི་ཡང་མ་རེད། མི་མཐུན་དཔེའི་ཆོས་ཅན་ལ་འཇུག་མ་འཇུག་ན་སྒྲ་ཟློས་སྐྱོན་དང་དགག་སྐྱོན་རིགས་པ་བཏང་བ་རེད། དེ་ཏག་ཏག་འགྲིག་གི་རེད་བ། རིགས་པ་གནང་གི་རེད་བ། སྒྲ་ཟློས་སྐྱོན་དང་དགག་སྐྱོན་འགྲིག་གི་རེད་བ། རེད་བ། ག་རེ་ཟེར་ན་ཁོ་མཐུན་དཔེའི་ཆོས་ཅན་ལ་འཇུག་ན། ག་རེ་ཟེར་ན་རྗེས་ཁྱབ་སྟོན་པའི་ངག་དེ་དང་སྒྲ། དེ་ནི་ག་རེ་ཟེར་ན། ཟློས་སྐྱོན་ལ་འགྲོ་གི་འདུག་ཟེར། མི་མཐུན་དཔེའི་ཆོས་ཅན་ལ་འཇུག་ན། ལྡོག་ཁྱབ་སྟོན་པའི་ངག་དེ་དང་སྒྲ་དགག་སྐྱོན་ལ་འགྲོ་གི་འདུག་ཟེར་གྱི་འདུག་ད་ཆོས་ཅན་ཞེས་པའི་སྒྲ་དེ་མི་མཐུན་དཔེའི་ཆོས་ཅན་ལ་འཇུག་གི་མ་རེད། རེད་བ། འབྱར་བའམ་འཇུག་གི་མ་རེད། མཐུན་དཔེའི་ཆོས་ཅན་ལ་འཇུག་གི་མ་རེད། མཐུན་དཔེའི་ཆོས་ཅན་ལ་འཇུག་ན། རྗེས་ཁྱབ་སྟོན་པའི་ངག་དང་སྒྲ། ཟློས་སྐྱོན་ག་དེ་འདུག་ཟེར་ན། རྗེས་ཁྱབ་སྟོན་པའི་ངག་གི་རྟགས་མཐུན་ཕྱོགས་ལ་ཡོད་པ་བསྟན་པས་མཐུན་ཕྱོགས་མཐའ་དག་ལ་ཡོད་པ་བསྟན་པ་རེད། མཐུན་ཕྱོགས་མཐའ་དག་ལ་ཡོད་པ་བསྟན་པས་མཐུན་དཔེ་བུམ་པ་ལ་ཡོད་པ་བསྟན་པ་རེད། ད་ཡང་ཆོས་ཅན་ཞེས་པའི་སྒྲ་ཁོས་ཡང་མཐུན་དཔེ་བུམ་པ་ལ་ཡོད་པ་རྟགས་དེ་མཐུན་དཔེ་བུམ་པ་ལ་ཡོད་པ་བསྟན་སོང་ན། ད་རེད་བ། རྗེས་ཁྱབ་སྟོན་པའི་ངག་དེ་དང་སྒྲ་དེ་ནི་ཟློས་སྐྱོན་དུ་འགྲོ་གི་འདུག་ཡང་ལྡོག་ཁྱབ་སྟོན་པའི་ངག་དང་སྒྲ་དགག་སྐྱོན་ལ་འགྲོ་བ་ཡིན་ཙང་། ལྡོག་ཁྱབ་སྟོན་པའི་ངག་གིས་མི་མཐུན་ཕྱོགས་ལ་མེད་པ་བསྟན་པ་རེད། མི་མཐུན་ཕྱོགས་མཐའ་དག་ལ་མེད་པ་བསྟན་པ་རེད། དེ་མི་མཐུན་དཔེ་ལ་མེད་པ་བསྟན་པ་རེད། ཡང་ཆོས་ཅན་ཞེས་པའི་སྒྲ་དེ་ཁོ་མི་མཐུན་ཕྱོགས་མི་མཐུན་དཔེ་ལ་ཡོད་པ་བསྟན་སོང་ན། སྒྲ་ལྡོག་ཁྱབ་སྟོན་པའི་ངག་དང་ཆོས་ཅན་ཞེས་པའི་སྒྲ་དེ་དགག་སྐྱོན་རེད། རེད་བ། རྒྱུ་མཚན་དེ་ཉིད་ཤུགས་ཀྱིས་རྩོད་གཞི་ཁོ་རང་ལ་བརྟེན་ནས་ཡར་གོ་གི་རེད་མ་གཏོགས། གཅིག་པོ་ལ་གཉིས་པོ་དེ་ལ་འཇུག་སྟངས་ཡོད་པ་མ་རེད། དེ་རྟགས་ཚུལ་དང་པོ་ལ་ཆོས་ཅན་ཟེར་བ་དེ་ད་ད་ག་རང་རེད། གཉིས་པོ་དེ་ལ་སྒྲ་དགག་སྐྱོན་དང་སྐྱོན་ལྡོག་སྐྱོན་གཉིས་ཀ་ཡོད་པ་ཡིན་ཙང་ཐུགས་སུ་རྒྱུ་མཚན་དེ་རེད་བྱས་པ། ད་དེ་དགག་ག་ལ་མགོ་མཚུངས་དང་རིགས་པ་གཞན་གཉིས་ཀྱི་སྟེང་ནས་བཀག་པ་ད་རེད་བ། མགོ་མཚུངས་དང་རིགས་པ་གཞན་གཉིས་ཀྱིས་བཀག་ནས་བཀག་ཡོད། ད་ཕྱོགས་ཞེས་བྱ་བའི་སྒྲ་དེ་དང་རྗེས་ཁྱབ་སྟོན་པའི་ངག་གཉིས་པོ་དེ་ལ་སྒྲ་དགག་སྐྱོན་ཟློས་སྐྱོན་ཡིན་པར་ཐལ། སྐྱོན་ཡིན་གྱི་ད་གཅིག་པ་རེད་བ། ཁོ་རེད་བ། ཕྱོགས་ཞེས་པའི་སྒྲ་དེ་ད་ག་ཟེར་ན། བསྒྲུབ་བྱ་དངོས་སུ་བརྗོད་པ་ཡིན་ད་དེ་ཁོ་ག་ཟེར་ན། ཕྱོགས་ཆོས་ཟེར་མཁན་དེ་ལ་ཡ་ད་ག་ཟེར་ན་རེད་བ། ཁྱེད་རང་ཡ་རྩོད་གཞི་ཆོས་ཅན་ལ་ཁོ་ན་ལ་ཕྱོགས་ཆོས་ཞེས་པའི་ཕྱོགས་དེ་རྩོད་གཞི་ཁོ་ན་ལ་འཇུག་གི་རེད་མ་གཏོགས་བསྒྲུབ་བྱའི་ཆོས་ལ་བསྒྲུབ་བྱ་ལ་འགྲོ་གི་མ་རེད། མ་འགྲོ་བ་ཡིན་པ་ད་བསྒྲུབ་བྱ་ལ་འགྲོ་ན་ད་རྗེས་ཁྱབ་སྟོན་པའི་ངག་དེ་དགག་སྐྱོན་ལ་ཟློས་སྐྱོན་ལ་གཏོང་གི་རེད་བ། ད་རེད་བ། ད་ཡང་རེད་བ། དེ་འདྲའི་དེ་གང་ཡིན་པ་ན། གཅིག་བྱས་ན་ད་ལྡོག་ཁྱབ་སྟོན་པའི་ངག་དེ་དང་སྒྲ་དགག་སྐྱོན་རེད་བ། ད་གཅིག་པ་རེད་བ་ཁོ། སྒྲ་དགག་སྐྱོན་དང་ལྡོག་སྐྱོན་གཉིས་པོ་གཏོང་ས་དེ། ཕྱོགས་ཞེས་བྱ་བའི་སྒྲ་དང་རྗེས་ཁྱབ་སྟོན་པའི་ངག་གཉིས་པོ་དེ་ཨ་རེད། སྒྲ་དགག་སྐྱོན། ཁོ་སྒྲ་དགག་སྐྱོན་ཡིན་པ་ད་མགོ་མཚུངས་རེད་བ། མགོ་མཚུངས། ཟློས་སྐྱོན། ལ། སྒྲ་ཟློས་སྐྱོན་དང་དེ། སྒྲ་ཟློས་སྐྱོན་རེད་ཟེར་ད། ཟློས་སྐྱོན་ཡིན་པ་ད། ཕྱོགས་ཆོས་ཞེས་པའི་སྒྲ་དེ་བསྒྲུབ་བྱ་ལ་འཇུག་གི་མ་རེད། ཨ་རེད། བསྒྲུབ་བྱ་ལ་འཇུག་ན། དེ་ནི། རྗེས་ཁྱབ་སྟོན་པའི། བསྒྲུབ་བྱ་ལ་འཇུག་པ་ཡིན། རྗེས་ཁྱབ་སྟོན་པའི་དེ་ལ་སྒྲ་ཟློས་སྐྱོན་དུ་འགྱུར། རྗེས་ཁྱབ་སྟོན་པའི་ངག་དང་དེ་ནི། སྒྲ་ཟློས་སྐྱོན་དུ་འགྲོ། སུ་དང་། ཕྱོགས་ཆོས་ཞེས་པའི་ཕྱོགས། དེ་དང་གཉིས་པོ་སྒྲ་ག་རེ་རེད། ཟློས་སྐྱོན་དུ་འགྲོ། ཟློས་སྐྱོན་འགྲོ་སྟེ། འགྲོ་བ་ནི་ཕྱོགས་ཆོས་སྟོན་པ་དེའི་ཚེ། རྟགས་ཕྱོགས་མཐུན་ཕྱོགས་ཡོད་པར་བསྟན་པ། ཕྱོགས་ཆོས་སྟོན་པ་དེའི་ཚེ། ཕྱོགས་ཆོས། ཕྱོགས་ཆོས་བསྟན་པ་དེའི་ཚེ། བྱས་པ་དེ་ཉིད་ཕྱོགས་ཆོས་སུ་གྲུབ་པ་རྟོགས་བསྟན་དགོས་ར། གང་འདོད་ཟེར་ན། ཕྱོགས་ཆོས་བསྟན་པ་དེའི་ཚེ། བྱས་པ་དེ་ཕྱོགས་ཆོས་སུ་གྲུབ་པ་བསྟན་དགོས་ར། དེ་བསྟན་པ་བྱེད་ཕྱོགས་ཀྱི་ད་རང་ལུགས་ང་དགོངས་རྫོགས་བཏང་ནས་དགག་སྐྱོན་དང་ཟློས་སྐྱོན་གཏོང་དགོས་རེད་བ། ད་དགག་སྐྱོན་གོ་གཏོང་ས་འོ་སྒྲ་གཉིས་པོ་བཞག་ན། ཟློས་སྐྱོན་གཏོང་སའི་སྒྲ་གཉིས་པོ་དེ་བཞག་ན། ཟློས་སྐྱོན་གཏོང་ས།